ཨ་ཧེ་ནང་པ་སངས་རྒྱས་པ་ག་ཤོ་ནུས་པ་ག་སྐོར་ག་ཆོས་ཤོ་ལུ་མན་ཅ། འོ་ད་གཙོ་བོ་གཙོ་བོ་ཧིན་དུ་ག་མུ་སྟེགས་པ་པ་ག་ཆོས་པ་གི་གསུང་མེ། ཨ་ནི་པེ་ནི་ལ་རྒྱ་གར་རམ་གི་ཅང་ག་ལག་ཤུ་མན་གི་ནི་མི་ཐུར་ག་པ་གི་ནི་ལ་ཉ་སོང་ང་བང་ཁོ་བང་ཐང་གེ་མ་ཡིག་པ་ཏེ། ནི་འཛམ་བུ་གླིང་བ་ནི་ཕུན་གེ་མ་ཡིག་པ་ཏེ། ནི་ཇི་ཟས་གི་ནི་འཛམ་བུ་གླིང་ཁེ་པོ་ནི་ག་དང་ཐུར་གི་ཅོད་གེ་མ་གི་ལ་ཧབ་ཏ་ཐུར་ག་ཅོད་གེ་མ་གི་ལ་ཡི་ཧན་ཏེ། མུ་སྟེགས་པ་པ་གི་མང་པོ་ཡིག་པེ། ནི་ནང་པ་སངས་རྒྱས་པ་གི་ཤང་ཡིག་པེ་ཉོ་ཐུབ་པ་མང་པོ་མ་ཤོ་ལ་ཛོ་ནང་པ་སངས་རྒྱས་ནང་པ་སངས་རྒྱས་པ་གི་ཤང་ཤོ་ཡ་ནི་ལ། ལེ་ལ་གི་ནི་མུ་སྟེགས་པ་ཁེ་པོ་འགྲོ་ཟོ་མ་ཤོ་ནི་ནི་ཟ་མེ་བ་ག་གང་ཀ་ནི། ཤ་རང་ཀུས་ནི་ཇང་མ་ཤེ་ཀུ་ཆེན་སུམ་ཆེན་ཨ་ནི་ཤ་རང་ཀུས་ནི་འོ་ཉན་འོ་ཐ་པ་ཡན་པི་ཁན་ཤོ་ནི་ནང་པ་སངས་རྒྱས་པ་གི་ལ་འོ་ཐ་པ་པུ་སིན་པ་ཤོན་ཅ་གི་ལ་ཐ་ཐ་ཀོང་ག་ནི་ལ་ནི་བཟོད་པ་སྒོམ་ཤོ་ཡིག་པ་ཏེ། ནི་རོག་ཏེ་མུ་སྟེགས་པ་ཆོས་ག་ཤོ་ཐ་ཐ་ཀོང་ནི་ལ་ཉ་ཏ་ནི་ཚར་བཅད་པའི་ཁེ་ལ་ཉ་ཏ་ཚར་མ་བཅད་ནི་ལ་རོག་གི་ཐར་ལོག་གུ་ཕེ་ན་འོ་ནི་ཡན་པི་ཁན་ཤོ་མུ་སྟེགས་པ་པ་གི་ཆོས་པ་གི་འོ་ཉན་ཡན་པི་ལེ། འོ་ཐ་ཨར་གི་ནང་པ་སངས་རྒྱས་པ་ཀ་ཤོ་ནི་ནུས་པ་ག་ཐུང་གེ་པ་ཝར་ག་ཐུང་གེ་མང་པོ་མ་བ་གི་ནི་མི་ནག་པ་པ་ཀེ་ཤོ་ནི་པ་ཝར་ཁེ་པོ་ལེགས་ཆ་གི་བ་ལ་ནུས་པ་ཁེ་པོ་ལེགས་ཆ་གི་བ་ལ། འོ་ནི་ལེགས་པ་གི་ནི་མུ་སྟེགས་པ་པ་ད་སོ་རྗེ་སེ་ཨན་ཆ་གི་བ་ལ་ནི་ནུས་པ་མང་པོ་ཆོ་བ་གི་རོག་ཏེ་པ་ཀི་ཨ་མེ་སེམས་ནུས་པ་ང་ག་ནུས་པ་ནི་ལུས་པོ་ག་ནུས་པ་རྩེ་ག་ནུས་པ་ནི་ག་དང་གི་འོ་ནི་པེ་ས་པ་འོ་ནི་ན་ནི་ཡབ་གང་དེ་ལེ་ག་གང་ཀ་ནི་ཕག་པུ་ལི་ཅམ་ཅི་ག་ལ་འོ་ནི། འོ་ཐ་ནུས་པ་བ་ཅག་གི་ལ་རོག་ཏེ་པ། ནི་འོ་ནི་ཨ་ལེ་ག་གང་ཀ་ཤོ་ནི་མི་ནག་པ་བ་ཀ་ཤོ་འོ་ཐ་སེམས་ལ་བབ་འཇོག་མ། ནི་འོ་ཐ་ཨ་དེ་ཀེ་ནི་རོག་ཏེ་པ་ཨོམ་ནམ་ནིང་གི་ནི་ལ་ནི་ཨོམ་ཐ་མུ་སྟེགས་པ་བ་ནི་ནང་གི་ནི་མུ་སྟེགས་པ་བ་ཚས་པེ་དེ་ཀེ་ནི་མུ་སྟེགས་པ་བ་རྗེ་བེ་ཨ་ནི་ཐ་ཆད་པེ་ཅམ་ཆེ་གེ་བ་ལ། ཨོམ་ནམ་ནིང་མཇུག་གི་ལ་ན་ཨ་ནི་ཐ་ཆད་པེ་ག་གང་ཀ་ནི་ཐི་ནོང་ངེ་རི་པུ་སེན་ཐུར་ནི་མཁན་པོ་བ་དང་ནཱ་ལེནྡྲ་ཀ་མཁན་པོ་བ་སློབ་དཔོན་བ། ཨ་ནི་ས་ནི་མྱ་ངན་གྱི་ཨོམ་ནམ་ནིང་གི་ངམ་ཤར་དེ་གི་ག་ཏ་ལུ་ཨའི་བ་ནི་ཐམས་ཅད་རང་མུ་སྟེགས་པ་ཕ་ག་ནུ་ཕེ་ཁེ་ལེ་ཨ་ནི་དབུ་སྒམ་ནི་ཆོ་བ་གི་ལ་ཨ་ནི་གི་བ་ལ་ནི་དབུ་ཕེ་ག་གང་ཀ་ཤོ་ནི་ཨོམ་ཧ་ཡ་ངམ་ཐུང་གི་ཕུར་ནི་དབུ་ཕ་ཡིག་པེ་མོ་མ་སེ་བ་ནི་ངམ་ཐུང་གི་སྒྲ་གྲགས་པ་ཡིན་ནི་བུ་ཡིག་པེ་མ་སེ་བ་ཐུར་ག་ནི་མཁའ་འགྲོ་མ་ག་ནི་སྒྲ་ཐུར་གྲགས་པ་གི་ལ་ཨ་ནི་གི་བ་ལ་ནི་གྲགས་ནི་ཡ་ནའི་བ་ནི་ཨ་ནི་དབུ་སྒམ་ཆོ་བ་བ་ཏ་ནི། དེ་ལ་ཧ་ཡང་དུར་ཁྲོད་འཇིགས་སུ་རུང་བའི་དུར་ཁྲོད་ཨ་ནི་དུར་ཁྲོད་ཐུར་ཅ་ཨ་ནི་གནམ་མེད་ས་མེད་སྲིན་པོ་མང་པོ་ཆོ་བ་བདུད་མང་པོ་ཆོ་བ་དུར་ཁྲོད་ཐུར་ཅ་ཨ་ནི་འོ་ཐ་ག་ནི་གུ་རུ་པདྨ་འབྱུང་གནས་ཨ་ནི་ཐུར་བཞུགས་པ་ཅ་ཨ་ནི་གུ་རུ་པདྨ་སམ་བྷ་ཝ་གུ་རུ་རིན་པོ་ཆེ་ནི་བཞུགས་པ་ཅ་འོ་ཐ་ཁེ་པོ་ག་ནི་རོག་ཏེ་བུ་པུ་སིན་ག་ནི་ནུས་པ་ཅ་ཨ་ནི་ཧང་ག་ནུས་པ་ཐམས་ཅད་རང་རོག་ཏེ་བ་ལྷག་པ་ག་རོག་ཀ་ཅ་ན་ཨ་ནི་རོག་གདན་འདྲེན་ཞུ་ནི་ལ་ནི་ནའི་བ་རོག་ཏེ་བ་ཚ་ཐར་ཅ་ཏེ་རེ་བེ་ཨ་ནི་པ་གི་བ་ལ་ནི་རོག་ཏེ་བ་གི་ཡིག་པ་གི་བ་ལ་ཡ། ཐུར་གའི་དུར་ཁྲོད་འཇིགས་སུ་རུང་ཨོ་ཅ་མོ་བོ་མ་སེ་ལ། སེ་ནི་བོ་རང་ངམ་མང་པོ་དང་མེ་ཁེ་ལ་ཨའི་ལུ་ནམ་ནིང་ཐ་ཆད་པེ་རེ་བ། ནི་ཨ་ཤི་ནི་དང་མེ་ནམ་ནིང་ལེ་ལ་དང་མེ་རེ་ནི་བོ་རང་ག་བདུད་མང་པོ་ཅ་གི་བ་ལ་བདུད་འཇིགས་སུ་རུང་བའི་བདུད་བདུད་ག་དུར་ཁྲོད་ཨ་དེ་ཀེ་བདུད་མང་པོ་ཨའི་བ་ནི་སོག་ག་ཉེན་ཁ་དེ་བོ་ཆོ་དུ་ཨ་ནི་ཡིག་པ་གི་བ་ལ་ནི་མཁའ་འགྲོ་མ་གི་ཡིག་པ་གི་བ་ལ་ནའི་བ་དེ་ལེ་མ་ཁེ་ལ་ཨ་ནི། ནི་གུ་རུ་རིན་པོ་ཆེ་རོག་ཏེན་གི་རང་གསུང་གནང་མ་ག་ཅང་ག་ཚིག་ཐུར་ཅ་ནི་རོག་ཀ་ཨི་བི་དད་པ་ཆོ་བ་ཏོ་རོག་ར་ལེ་ཁེ་ནི་ལ་འོ་ཐ་ཚིག་གི་ར་ཡེ་ཨ་ནི་རོག་ཏེན་གི་རང་ཅོ་གནང་མ་གི་ལ་ཨ་ནི་ནི་མཁའ་འགྲོ་མ་པ་ཀི་ནི་ཚིག་ཟུམ་གནང་མ་ཨ་ནི་གི་བ་ལ་རོག་ཏེ་བ་ག་ད་ནི་ནི་རོག་ཏེ་བ་ཀི་ནི་ནམ་ནིང་བེད་པེ་འོ་ཐ་ཕི་ནི་ནི་གུ་རུ་རིན་པོ་ཆེ་ཇོ་ནི་ནི་རོག་ཏེ་བ་བདུད་པ་ཀ་ནུས་པ་གི་ཏོ་གི་ཏུས་གནང་མ་ཨ་ནི་གི་བ་ལ། འོ་ཐ་དེ་ཀེ་ཨོམ་ཚིག་བདུན་གསོལ་འདེབས་ཨ་ཧན་ཁེ་པོ་འབྱུང་ཁུངས་ཁེ་པོ་ཨོ་ཉན་གི་ལ་ན། ཧང་དང་ཨོམ་གུ་རུ་རིན་པོ་ཆེ་འབྱུང་ཁུངས་ཁེ་པོ་ལུ་ནའི་བ་ག་རོག་ཀེན་ཐུར་ཡིག་པ་ན། ནི་ཨོམ་ཚིག་བདུན་གསོལ་འདེབས་ཨོ་མ་ས་ཀོང་ཚིག་བདུན་གསོལ་འདེབས་དེ་ནི་ཆོ་བ་མེ་ནི་ཚིག་བདུན་གསོལ་འདེབས་ཧང་དེ་ན་ནི་འབྱུང་མ་ཁེ་པོ་བུ་ནའི་བ་ག་ཡིག་པ་ན་ལོ་རྒྱུས་ཁེ་པོ།